དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨ་ནི་དུས་རྒྱུན་ལྡན་ནས་སེམས་ལ་བརྟག་དཔྱད་བྱས། ད་ཅིག་སོ་སོའི་སེམས་དེ་ད་པའི་ཁ་ལ་མི་ཉན་མཁན་རོ་གྱོང་པོ་ཅིག་ཡོད་བསྡད་པ་དེ་ལ་ཡ་ཨ་ནི་ཁོ་སོ་སོ་སོའི་པའི་ཅིག་ག་ཚོད་རེད། རྩོད་པ་དང་མ་སོང་ནས་བརྒྱབ་ནས་སོ་སོ་སོ་ལ་ཡ་ད་དངོས་གནས་དྲང་གནས་ཀྱི་ཁ་བདེ་པོ་བྱེད་རྒྱུ་ཡིན་ན་སོ་སོ་སོ་ལ་བྱེད་དགོས་རེད། སོ་སོའི་པའི་སེམས་རྒྱུད་དང་མ་དུལ་བའི་སྐྱོན་གྱི་ཆ་དེ་ལ་ཡ་ད་ཁ་བདེ་པོ་བྱས་ནས་རྩོད་པ་བརྒྱབ་དགོས་ཡ། དངོས་གནས་དྲང་གནས་ཀྱི་ཅིག་ཕ་གིར་ཅིག་ག་ཚོད་ཁ་གཏད་རུ་བཅག་རྒྱུ་མེད་ན་མ་གཏོགས། ད་ཡོད་ཚད་བཅག་ས་དེ་མི་གཅིག་གཅིག་ལ་བཅག་ནས་ཁག་པོ་ཞེ་དྲག་རེད། ཕར་ཕྱོགས་དེ་གི་ཉན་ཟེར་ནས་ཁག་པོ་ཞེ་དྲག་རེད། དེ་ལས་སོ་སོ་སོ་སེམས་ཀྱི་ནང་ལོགས་ཀྱི་ད་ཅིག་དངོས་གནས་དྲང་གནས་ཀྱི་དོན་དམ་པའི་དགྲ། དགྲ་ངོ་མ་དེ་སེམས་ཀྱི་ནང་ལ་ཡོད་པ་རེད། ཅེས་ང་རང་ཚོ་སེམས་ཀྱི་ནང་གི་ཅིག་ཁོང་ཁྲོ་ཟ་ཡ། ད་ག་ནང་བཞིན་གྱི་པའི་འདོད་ཆགས་ཆེན་པོ་སྐྱེ་ཡ། ད་ག་ནང་བཞིན་གྱི་ང་རྒྱལ་ཆེན་པོ་སྐྱེ་ཡ། ཕྲག་དོག་ཆེན་པོ་སྐྱེ་ཡ། ཨོ་ཟེར་མཁན་འདི་ཚོའི་གྲས་དེ་དགྲ་ངོ་མ་དེ་ཡིན་པ་རེད། ད་ང་རང་ཚོ་སེམས་ཀྱི་ནང་ལོགས་ལ་འདི་ཚོའི་གྲས་ཡོད་པ་ཡིན་ན་ཨེ་ནི་རང་ཉིད་ལ་སྐྱིད་པ་ཡོང་ཡ་ཡོད་མ་རེད། ཐ་མལ་པའི་དགྲ་ཟེར་མཁན་འདི་གིས་རང་མ་སྐྱིད་པ་ཞིག་བཟོ་ཡ་དེ་ལ་ཨེ་ནི་བཟོ་མཁན་དེ་ལ་དགྲ་ཟེར་གྱི་ཡོད་རེད། དངོས་གནས་དྲང་གནས་ཀྱི་མ་སྐྱིད་པ་ངོ་མ་བཟོ་མཁན་དེ་སེམས་ཀྱི་ནང་གི་ཉོན་མོངས་དེ་ཡིན་དེ་རེད་མ་གཏོགས་ཕྱི་ལོགས་ཀྱི་དགྲས་དེ་ཙམ་བཟོ་ཐུབ་ཡ་ཡོད་མ་རེད། རེད་བ། ད་དེ་འདྲ་ཡིན་དུས་པའི་ཕྱི་ལོགས་ཀྱི་དགྲས་ག་ཚད་ཀྱི་དཔེ་དེ་དང་གནོད་པ་ཆེན་པོ་ཞིག་བསྐྱལ་བ་ཡིན་ན་ཡང་སེམས་ཀྱི་ཞི་བདེ་དཀྲུག་ཐུབ་ཡ་མེད་པ་རེད། སོ་སོས་བསམ་བློ་བཏང་ཤེས་པ་ཡིན་ན། ནང་གི་ཆགས་སྡང་གི་དགྲ་དེ་གིས་ནང་ཅིག་ཕྱི་ལོགས་ནས། དེ་དང་ཕྱི་ལོགས་ཀྱི་རང་གི་ཅིག་གཉེན་ཉེ་དུ་ལོངས་སྤྱོད་ཟེར་ཡ་རབ་དེ་ཚོ་ལ་ཡ། ཅིག་པའི་ཐོ་ཐོ་རེག་རེག་རུ་ཅུང་ཟད་ཙམ་མེད་པའི་ཐོག་ནས་ནང་གི་པའི་སེམས་ཀྱི་ཞི་བདེ་དེ་དཀྲུག་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་སེམས་ཀྱི་ཞི་བདེ་དང་ཕྱི་ལོགས་ཀྱི་ག་སོགས་རེད་ཕ་གི་གཉེན་འཁོར་ལོངས་སྤྱོད་ཟེར་ཡ་རབ་དེ་ཚོའི་གྲས་གཉིས་པོ་དེ་བསྡུར་ར་ཡིན་ན། བདེ་སྐྱིད་ངོ་མ་དེ། བདེ་སྐྱིད་ངོ་མའི་རྒྱུ་ཆ་དེ་སེམས་ཀྱི་ཞི་བདེ་ལ་བརྟེན་ཏེ་ཡོད་རེད་དང་། ག་ཚད་ཀྱི་སེམས་བག་ཕེབས་པ་ཡོད་པའི་ཚོད་ཀྱིས་མི་དེ་སྐྱིད་པ་ཡོང་གི་ཡོད་རེད། ག་ཚད་ཀྱི་སེམས་བག་མ་ཕེབས་པའི་ཚོད་ཀྱིས་མ་སྐྱིད་པ་ཡོང་གི་ཡོད་རེད། ད་འདི་མེད་ན་མི་འབྱུང་ཟེར་ནས་གང་ལྟར་སེམས་བག་ཕེབས་པ་དེ་ཡོད་ན་བདེ་སྐྱིད་ཡོང་རྒྱུ་ཡིན་པ་ངེས་པ་རེད། བདེ་སྐྱིད་ཅིག་ཡོང་བ་ལ་སེམས་བག་ཕེབས་པ་ཞིག་ངེས་པར་དུ་དགོས་པ་ལ་ལྟོས་བསྡད་མཁན། དེ་འདྲའི་གི་ད་ཁོ་དངོས་གནས་དྲང་གནས་ཀྱི་ཐད་ཀར་འབྲེལ་བ་ཡོད་པའི་ཆགས་བསྡད་ཡོད་རེད། ཕྱི་ལོགས་ཀྱི་སོ་སོའི་ཞིག་གཉེན་ཉེ་དུ་དང་རྒྱུ་ནོར་ལོངས་སྤྱོད་ཟེར་ཡ་དེ་དེ་གི་གཅིག་བྱས་ན་སོ་སོའི་པའི་རང་གཅིག་གི་ལུས་སེམས་ལ་པའི་བདེ་སྐྱིད་ཡོང་ཡ་གཅིག་ལ་ཕན་ཐོགས་ཅིག་གཅིག་བྱས་ན་ཡོང་ཡ་ཡོད་རེད། ཡིན་ནའི་བརྒྱ་ཆ་100་ཐམ་པ་ཐག་ཆོད་པ་ཅིག་ངེས་པ་ཡོད་མ་རེད། ད་དེ་འདྲ་ཡིན་པ་ཡིན་དུས་དངོས་གནས་དྲང་གནས་ཀྱི་རང་གཅིག་གི་སེམས་ལ་ཡ་རང་གཅིག་སོ་སོ་ལ་པའི་བདེ་སྐྱིད་ཡོང་དང་མ་ཡོང་གི་པའི་བརྒྱ་ཆ་100་ཐམ་པ། པའི་གི་ངེས་པ་པའི་ག་ཚོད་རེད་པའི་གཏན་ངེས་པ་པའི་ཐག་ཆོད་པ་ཞིག་ཡོད་དེ་ངས་དེ་ཨེ་ནི། གང་ལྟར་སེམས་ཀྱི་ཞི་བདེ་ཆགས་བསྡད་ཀྱི་ཡོད་རེད། སེམས་ཀྱི་པའི་བག་ཕེབས་པ་ཞིག་འདོད་ཡ་དེ་ཆགས་བསྡད་ཀྱི་ཡོད་རེད། འོ་དེ་འདྲ་ཡིན་པ་ཡིན་དུས་དངོས་གནས་རང་ང་རང་ཚོ་རང་གཞན་སུ་ཡིན་ནའི་བདེ་སྐྱིད་འདོད་ཀྱི་ཡོད་རེད། སྡུག་བསྔལ་འདོད་ཀྱི་ཡོད་མ་རེད། ཨེ་ནི་བདེ་སྐྱིད་དང་སྡུག་བསྔལ་ཟེར་ཡག་གི་རྩ་བ་རྩ་བ་རུ་ཁོ་ཐུག་ས་དེ་སེམས་དུལ་མ་དུལ་ལ་ཡ་ད་ཐུག་གི་ཡོད་བསྡད་པ་ཅིག་ཁོ་ཏན་ཏན་རེད། བཅོམ་ལྡན་འདས་ཀྱིས་གསུངས་བཞག་ཟེར་ནས་བཅོམ་ལྡན་འདས་རྩ་ཆེན་པོ་དེ་གིས་གསུངས་པ་རེད་ཟེར་ནས་ཟེར་གྱི་ཡོད་མ་རེད།